ཤོག་ཨ། ང་རང་ཚོ་ད་ལྟ་བོད་ཁ་བ་ཅན་ལ་བླ་མ་སྐྱེས་ཆེན་དམ་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ལ་སྐད་ཆ་ཡག་པོ་དྲིས། ཨ་མ་ལགས་ཅིག་གིས་ཁ་སང་སྐད་ཆ་ལབ་སོང་ཨ། དོ་ཡུལ་ན་ནི་ད་རེད། དབུ་ཤིང་ན་ནི་ལབ་སོང་ཨ། སྤུ་གུ་ཅིག་གིས་སྐད་ཆ་དྲིས་སོང་ཨ། ཨ་མ་ལགས་ཁྱེད་རང་ཆོས་ཟེར་དེ་བྱེད་ཀྱི་ཡོད་རེད་བ། ཆོས་ག་འདྲས་བྱེད་ཀྱི་ཡོད་ཟེར་དེ། ཆོས་ཟེར་དེ་བྱང་ཆུབ་སེམས་དཔའ་གོ་རྟགས་བོས་ལབ་སོང་ཨ། ཨ་མ་ལགས་དེ་ག་རེ་བཀའ་སོང་། ཨ་མ་ལགས་ཁྱེད་རང་ག་རེ་ཀློག་གི་ཡོད་ཟེར་དུས་ང་ལམ་རིམ་ཀློག་གི་ཡོད་ཟེར་སོང་ཨ། ལམ་རིམ་ཀློག་ནས་ག་འདྲ་རེད་ཟེར་སོང་ཨ། བྱང་ཆུབ་སེམས་དཔའ་ཅིག་སེམས་པ་ཡག་པོ་བྱེད་དགོས་ལུགས་གོ་སྟངས་དེ་གསུངས་ཞུ་འདུག་ཨ། བོད་འདྲ་རེད་ད་ཟེར། ཁོས་ག་ཚོད་རྒྱུ་མཚན་བཤད་མ་སོང་། ད་ག་རེ་ཕོ་ཆོག་ཨ། ཨ་མ་ལགས་དེ། ང་ཚོ་དེ་འདྲའི་ལན་རྒྱག་དགོས་ད། ཡིན་ན་ང་ཚོ་ཆོས་བྱས་ཏེ་མི་ལ་བཟོ་ལྟ་བཟོ་ཡ་མ་རེད་ད། སོ་སོའི་ཉམས་ལེན་བྱེད་དགོས། ཨ་མ་ལགས་དེ་ཉམས་ལེན་འདུག་ཨ། ཐེངས་མ་གསུམ་ས་བཞི་ས་ཅིག་ཀློག་པ་ཡིན་ཟེར་སོང་ཨ། འོ་དེ་རེད། སྤོ་ལགས་ཅིག་ལ་སྐད་ཆ་དྲིས་ཏེ་སྤོ་ལགས་ཅིག་ག་རེ་ལབ་སོང་། མི་སྐྱེ་བ་10་ནང་ནས་མར་འགྲེལ་བཤད་བརྒྱབ་སོང་ཨ། འདྲ་འདྲ་རེད་ད། ཁོ་ཁྱོད་ཚོ་ལོ་ཆུང་ཆུང་ཁྱོད་ཚོ་ཡག་པོ་བྱེད་དགོས་ད་ཟེར་སོང་ཨ། ད་རེད། ཁོ་དྲི་བ་དེ་ཉིད་དེ་གས་ལབ་ཡ་མི་འདུག་ཨ། ཁ་ཁ་སྡོད་ཡ་མ་སྡོད། ཁ་ལ་རྫིག་བཅུག་སྡོད་ཡ་རེད་མ་སྡོད། ང་ཚོ་དེ་འདྲ་གོ་ད་གསལ་བཤད་བྱེད་དགོས་རེད། འོ་ད་བསམ་བློ་ཡག་པོ་གཏོང་སྨོན་ལམ་རྒྱོབ་ཤོག་ང་རང་ཚོ་དེ་རིང་དེ་ཡོང་བ་ག་རེ་རེད། གཙོ་བོ་སྡིག་པ་བཤགས་ག་ཡོང་བ་རེད་ད། སྡིག་པ་བཤགས་ག་ང་རང་ཚོ་སྐུ་དེ་ཚོ་ཡར་མཇལ་ཤོག་ཨ། ངས་ཁྱེད་རང་ཚོ་དེ་ལབ་ཡ་དེ་ཡང་རང་ཚོ་ཕན་ཐོགས་བྱུང་ན་བསམ་ཞུ་གི་ཡོད་རེད་ད། མ་ཎི་འདོན། དམིགས་བརྩེ་མ་འདོན། སྐྱབས་འགྲོ་འདོན། བཛྲ་གུ་རུ་འདོན། དགེ་བ་ཡག་པོ་སྒྲུབ། སོ་སོའི་གི་ཕ་ཡུལ་གི་བླ་མ་དེ་ཚོ་སྐད་ཆ་དྲིས། སྐུ་ཉིད་ལགས་དེ་དེ་འདྲའི་ལབ་གི་འདུག་ཨ་ནི་བཀའ་འདྲི་ཞུས་བླ་མ་ལ། ང་ཚོ་དགེ་བསྙེན་སྡོམ་པ་དེ་ཚོ་གྲུབ་བསྡད་ན་ཡག་པོ་ཡོད་རེད། མ་ཤི་གོང་ལ། དགེ་བསྙེན་སྡོམ་པ་སྣ་གཅིག་སྣ་གཉིས་སྣ་གསུམ་སུ་ཁས་ལེན་ཡོད་རེད་བ། ག་འདྲ་ཅི་འདྲ་རེད་ཟེར་སྐད་ཆ་དྲིས། ཨ་ཡ། ད་ང་ཚོ་ཤ་ཟ་རྒྱུ་ཡོད་མ་རེད་ཟེར་སྐད་ཆ་དེ་ཞེ་དྲག་མ་ཤོད་ཨ། དེ་སྐད་ཆ་དེ་བཤད་ཡོང་དུས་ཉམས་མོ་ཉེ་རེད་ཅེས་བྱེད་ཀྱི། ཆོས་ཟེར་མཁན་མི་འདུག་སྤུ་གུ་མ་གསོད། བུ་མོ་དེ་ཚོ་ངའི་རེ་བ་ཡིན། ཤ་ཟ་བ་ལས་སྤུ་གུ་མ་བསད་ན་ཡག་གི་ཡོད་རེད། སྤུ་གུ་མ་བཀོག་ན་ཡག་གི་ཡོད་རེད། དངོས་གནས་ང་དེ་དྲང་པོ་ཡིན་ད། སྤུ་གུ་མ་གསོད་ད་ཡག་པོ་རེད། ང་ཚོས་སྲོག་བཅད་སྲོག་བཅད་ཟེར་དུས་སྲོག་བཅད་ཤ་ཟ་ཡ་གཙོ་བོ་མ་རེད་ད། ང་སོང་ཡིན། སྲོག་ང་ཚོས་ཆབ་ཐོག་བཅད་ཡོད་རེད་ད། དངོས་གནས་ད་དྲང་པོ་ཡིན། ང་རང་ཚོ་ཨ་ཕོ་ཚོས་ས་རྐོ་རྡོ་སློག་བྱེད་དུས་སེམས་ཅན་མང་པོ་ཤི་གི་ཡོད་རེད་ད། བསམ་བློ་གཏོང་། དེ་འདྲ་རེད། ང་ཚོ་ཞིང་ཁ་འགྲོ་དུས་སེམས་ཅན་མང་པོ་ཤི་གི་ཡོད་རེད་བ། སྦལ་པ་དེ་ཚོ་རྩྭ་དེ་ཚོ་རྔ་བའི་ཁ་ཐུག་ག་རེ་བྱེད་ཀྱི་འདུག་སྦལ་པ་དེ་ཚོ་འདུག་སེ་ཡར་འབར་བཞག་རེད། ལག་པ་ཅིག་དང་ཕར་བཀོག་ཅིག་བྱས། ཕར་ཤི་མ་བསྡད་པ་ཅིག་ཕར་ཚ་ཚ་བྱས་ནས་ག་ཚོད་བྱེད་ཀྱི་འདུག་ཟོ་ར་གང་ལ་དཔེ་ཁུངས་རེད། སྦལ་པ་ཅིག་དང་ལག་པ་དང་རྐང་པ་དེ་ཚོ། ང་ཚོ་འདུག་ཟོ་ར་གི་གཉིས་བསྐོར་བ། དུམ་བུ་བཏབ་བཞག་རེད། སྲོག་བཅད་རུང་། དེ་ན་ད་རྐང་བཙུགས་ཀྱི་ཟས་ཡོད་མ་རེད་བ། སྡིག་པ་ཡོད་རེད་ད། ང་རང་ཚོ་ཤ་ཟ་ཡ་དེ་ཚོ་ཡག་པོ་མ་རེད་བ། རྐང་བཙུགས་ཀྱི་ཟས་སྦྱོར་བ་སེམས་ཅན། བསམ་བློ་འདུག་སེ་བཏང་ང་ཚོ་སྡིག་པ་བཤགས་དགོས་རེད་ད་དེ་ཚོ། ད་ང་རང་ཚོ་ཨ་བོ་སོང་ཨ་བུ་མོ་དེ་ཚོ་རེ་བ་ཡིན། ད་དེ་ད་སྤུ་གུ་བསད་ཡ་ལ་སྣང་བ་ཅིག་བཏང་གི་མི་འདུག་བ། ཤ་ཟ་རྒྱུ་མ་རེད་ཅང་ཅང་ལབ་གི་འདུག་བ། སྤུ་གུ་བསད་ཡ་སྣང་བ་བཏང་གི་མི་འདུག་བ། དེ་སང་ཅང་མ་བཏང་ན་ཡོང་མི་འདུག་གཅིག་མ་ལབ་གཉིས་མ་ལབ་རོ། ཨ་ནི་མང་རེ་མང་རེ་འགྲོ་གི། འོ་དེ། འོ་དེ་ཅེ་ང་ཚོ་ནས་ནི་ཡིན་ན་ཆ་བཞག་པ་ཡིན་ན་སྡོམ་པ་སྲུང་ཡ་གཙོ་བོ་རེད་ད། ང་ཚོ་སྐུ་ཞབས་རེད་བ། ཁ་ལག་བཅད་ཡ་གཙོ་བོ་མ་རེད། སྡོམ་པ་གཙང་མ་སྲུང་ཡ་རེད། དཔེ་ཆ་ཡག་པོ་བལྟ་རེད། དགེ་རྒན་གྱི་ཁ་ཉན་མོ་ཉན་ཡ་རེད། དགོན་པའི་ནང་ཡག་པོ་བསྡད་ཡ་རེད། དགོན་པའི་ནང་ཡག་པོ་མ་བསྡད་ཅེ། རྒན་ལགས་བཀའ་ཡག་པོ་མ་བརྩི་བ་ཅེ། དཔེ་ཆ་ཡག་པོ་མ་བལྟས་པ་ཅེ། ག་འཇོན་མ་འཇོན་ཅེ། ང་ཚོ་སྤྱི་ཚོགས་གང་མ་ལས་ཨ་ཅེ་ཚོའི་དོན་ནོ། ཇི་ལྟར་མེད། ང་ཚོ་ཡག་པོ་བྱེད་དགོས་པ། ང་ཚོ་བླ་མ་དེ་ཚོ་མིག་དཔེ་ཡག་ཐག་བྱེད་དགོས་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་རྩ་ཆེན་པོ་རེད། དེ་མ་གནང་། དེ་སུ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་དེ་ཞིག་རེད་ཅེ། ད་ལྟའི་བན་གྱི་ཞྭ་ལྕག་ཅིག་བྱས་སོང་བ། ཁོ་རང་གི་ཞྭ་ལྕག་རེད་ད། མི་གེ་ད་ལྟའི་ཧང་གོ་ཅིག་བྱས་སོང་བ། ཁོ་གི་ཞྭ་ལྕག་རེད། ད་དེ་སངས་རྒྱས་ཚེ་དཔག་མེད། དེ་རྒྱལ་བ་སྐུ་ཕྲེང་7་པ་རེད་དེ། ད་ལྟའི་ཞྭ་ལྕག་ཅིག་བྱས་སོང་བ། ཁོང་ཞྭ་ལྕག་རེད། སྐུ་ཕྲེང་7་པ་འབའ་ལི་ཐང་འཁྲུངས་རེད་བ། འབའ་ལི་ཐང་སྐུ་མ་ས་ཆེན་ལྷ་མི་ཉིད་སྐྱབས་མགོན་འཁྲུངས། སྐུ་ཕྲེང་7་པ་ལི་ཐང་ནས་འཁྲུངས་པ་རེད་བ། ཨོ་ད་ཅི་དེ་རྗེ་རིན་པོ་ཆེ་རེད། གཟིགས་ན་ཨ། རླུང་མ་ལངས་ཨ། དེ་རྗེ་བཙུན་གྱི་མཁས་གྲུབ་རྗེ་ཡབ་སྲས་གསུམ་རེད། རྗེ་བླ་མ་རྗེ་བཙུན་མཁས་གྲུབ། ཨོ་སྟོབས་ལྡན་འཇམ་དཔལ་རྒྱ་མཚོ། དགེ་བཤེས་ཤེས་རབ་གྲུབ་པ། འཇིགས་མེད་གྲུབ་པད་འབྱུང་། མདོ་སྨད་ཞིང་། རྒྱ་གར་དཔལ་ལྡན་བཟང་པོ། རྟོགས་ལྡན་བྱང་སེམས། གནས་བརྟན་རིན་ཆེན། གནས་བརྟན་སངས་རྒྱས། དབུས་པ་བཞི། དག་པ་རྣམ་བཞི་རེད། ལྷ་ས་བཞི་དང་ཨ་མདོ་བཞི། སློབ་མ་བརྒྱད། རྗེ་བླ་མ་རྗེ་བཙུན་མཁས་གྲུབ་ཡབ་སྲས་གསུམ། ད་རྗེ་རིན་པོ་ཆེ་ཕྱག་འབུལ་སའི་རྡོ་དེ་རེད་དེ། རྗེ་རིན་པོ་ཆེ་ཕྱག་འཚལ་སའི་ཕྱག་རྟེན། རྗེ་རིན་པོ་ཆེ་ལ་ཞབས་རྗེས་རེ་དང་རྟེན་གྱི་ཞབས་གཡས་པ་དང་གཡོན་པ་ཞབས་གཉིས་ཞབས་རྗེས། དེ་རྗེ་རིན་པོ་ཆེའི་ཞབས་རྗེས་ཕྱག་རྟེན་དེ་རྗེ་རིན་པོ་ཆེའི་ཐང་དུ་ནི་བཞག་གཞན་ནི་ལྟུང་བཤགས་རྐྱང་རྐྱང་བསགས་ནས་རྗེ་རིན་པོ་ཆེ་ཕྱག་འཚལ་སོང་བ། འབུམ་35་འབུལ་བ། ཨ་ནི་རྗེ་རིན་པོ་ཆེ་ཕྱག་ཚང་མ་འདི་རེད། པུས་མོ་ཚང་མ་འདོད་པ་རེད། ཁྲག་དང་ཆུ་སེར་ཚང་མ་རྡོ་ལ་ཐིམ་རེད། འོ་དེའི་སྟེང་ནས་འཇིགས་བྱེད་གསང་འདུས་བདེ་མཆོག་དུས་འཁོར་ལྷ་མོ་མགོན་པོ་ཆོས་རྒྱལ་སྣང་གསལ་རང་བྱོན་ཆགས་པ་རེད། ད་རྗེ་རིན་པོ་ཆེ་ཐུགས་ཀ་ཁྱེར་ཨ་རང་བྱོན། ཨ་ཆེ་ཆུང་གཉིས་རང་བྱོན། གནས་བརྟན་གྱི་འགྲོ་ལྟུང་བཤགས་ལྷ་35་རང་བྱོན་ཆགས་པ་རེད། ཨ་ནི་སེམས་ཅན་གྱི་དོན་མཛད་རྗེ་རིན་པོ་ཆེ་དེ་ཕྱག་འཚལ་རོགས། འབུམ་35་མི་དེ་རྗེ་རིན་པོ་ཆེ་ལ་སྟོན་པ་བཅོམ་ལྡན་འདས་ནས་བརྩི་བའི་ལྟུང་བཤགས་ཀྱི་ཞལ་ཟས་བྱུང་གི་ཉིན་དེ་རེད། དེ་བཞིན་གཤེགས་པ་རྒྱལ་སྲས་དེ་རེད་ད། ལྟུང་བཤགས་ལྷ་35་གི་ཞེས་ཟེར་བ་རེད། ལྟུང་བཤགས་ལྷ་ག་ཚོད་རེད། 35་ཡོད་རེད་བ། རྗེ་རིན་པོ་ཆེ་ལྟུང་བཤགས་ལྷ་རེ་རེ་ཕྱག་འབུམ་རེ་འབུལ་རེད་ད། ལྟུང་བཤགས་ལྷ་35་ཞེས་ཟེར་བ་རེད། ཡན་ལག་བདུན་པ་ཆོ་ག་མཛད་པའི་སངས་རྒྱས་35་མངོན་སུམ་རུ། རང་སྐུ་ཡི་ཡུལ་དུ་ཕྱག་འཚལ་གསོལ། དངོས་སུ་རྫོགས་པ་ཅིག་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། བར་དུ་རྗེ་རིན་པོ་ཆེ་ཕྱག་འཚལ་སངས་རྒྱས་ཞེས་ཟེར། ཆུ་ཀླུང་དགོངས་པ་ཐུགས་དམ་མཛད་པའི་སངས་རྒྱས་35་མངོན་སུམ་རུ། རང་སྐུ་ཡི་ཡུལ་དུ་ཕྱག་འཚལ་གསོལ། དངོས་སུ་རྫོགས་པ་ཅིག་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྗེ་རིན་པོ་ཆེ་ཕྱག་འཚལ་བ། ལྟུང་བཤགས་ཀྱི་ཞལ་གཟིགས་བྱུང་སྐུ་བརྙན་དེ་རེད། རང་རང་སྐུ་ཡི་དབྱིབས་ཟེར་དུས་ག་རེ་ཟེར། སྐུ་མདོག་འདྲ་མིན་སྣ་ཚོགས་ཟེར། སྔོན་པོ་སེར་པོ་དམར་པོ་དང་བ་དེ་ཚོ་ཟེར། ཕྱག་མཚན་ཟེར་དུས་ག་རེ་ཟེར། ཕྱག་མཚན། ང་ཚོ་བླ་མ་བྱས་ན་ཕྱག་ཟེར་དགོས་རེད་བ། ང་ཚོ་ཕལ་སྐད་བྱས་ན་ལག་པ་ཟེར་དགོས་རེད་བ། སངས་རྒྱས་ཀྱི་ལག་པ་འདི་འདྲ་མ་འདྲ་གནང་རྒྱུ་རེད། འདུག་སེ་བྱེད་འཇོག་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 